མཐར་ཕྱིན་རྒྱལ་བ་བཀའ་བརྒྱུད་བཀའ་གི་ཡང་ཉིད་ཀྱང་མ་བྱུང་མ་གསུངས། ཤིང་གི་ཡོད་པར་འཛིན་པ་ནི། མཐོང་བའི་སྒོམ་ཡུལ་མིན་ཏེ། རྒྱུ་རིགས་རང་བཞིན་གྱི་ངོ་བོ་ཐ་དད་པ་འགོག་པ་ནི། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་ལ་ངེས་པར་ལྟོས་པའི་ཕྱིར། དེ་ལ་སྙིང་པོ་གོ་ལ་ཟེར་ཞོར་དེ་226། ཤིང་གིས་འགོག་པ་ནི་འཇིག་རྟེན་པའི་ལྟ་བ་ཁོ་ན་ལ་གནས་པ་མི་བྱེད་ཀྱི། འཕགས་པའི་དེ་ཁོ་ན་ཉིད་ཀྱིས་གཟིགས་པའི་ཁས་བླངས་ནི་དོན་དམ་པར། ཤིང་གིས་འཛིན་ཚུལ་འདི་ན་ངས་བཤད་པ་ལས། ད་ལྟ་ཤིང་གིས་འཛིན་པའི་འཛིན་པ་འདི་ནི་རྒྱུ་འབྲས་དུས་ཆོས་ཅན་དུ་འཛིན་གྱི་འཛིན་གྱི་མ་རེད། གལ་སྲིད་འཛིན་གྱི་མེད་ན་ཨ་ནི་ཤིང་གིས་བཀག་དུས་ཨ་ནི་ཤིང་གིས་འཛིན་པའི་འཛིན་པ་ལེན་གྱི་མེད་པའི་རྒྱུ་མཚན་དེ་ལ་ཨ་ནི་འཇིག་རྟེན་ན་ཨ་ནི་རྒྱུ་འབྲས་དུས་ཆོས་ཅན་དུ་འཛིན་པའི་འཛིན་པ་ལེན་གྱི་ཡོད་མ་རེད། ཨ་ནི་དེའི་རྒྱུ་མཚན་དུ་གང་ཡིན་འགྲོ་དགོས་རེད། རྒྱུན་ཆད་མེད་པ། དེ་ལྟར་བལྟས་པ་མ་ཡིན་སྟོང་ཉིད་མ་ཡིན་ཟེར་ནས་ད། དེ་ནས་ད་ལྟ་དེ་རྩ་ཤེས་ཀྱི་ཆེད་ནས་འཇིག་རྟེན་པའི་འཛིན་པ་ལྷན་སྐྱེས་ལ་ཞེན་ཅན་ཡོད་པར་འཛིན་པ་མེད་ཀྱང་ཞེན་ཅན་མེད་པར་ཐལ་འགྱུར་ཚད་མ་མི་འགྲུབ་ཟེར། ཚད་མ་དེ་ལ་འཇིག་རྟེན་རེས་འགའ་བ་གི་ཐལ་འགྱུར་ཚད་མ་མི་འགྲུབ་ཞེས་པའི་དོན་ཡིན། འོ་དེ་འདྲ་ཅིག་ཞུ་ཡ་ཅིག་ག་འདྲ་འདུག་དོན་དམ་བདེན་པ་ཡོད་པ་དེ། དོན་དམ་དཔྱོད་བྱེད་ཀྱི་རིགས་པས་གྲུབ་ཀྱང་། ཡེ་ཤེས་ཀྱི། ཨ་ལས་རེད་བ། ཡིན་གཅིག་མེད་པ་དེ་ཐ་སྙད་པའི་ཚད་མས་གྲུབ་ཀྱང་མི་འགྲུབ། གྲུབ་ཀྱང་མི། རྒན་གཅིག་གསན་ཡ། རྒན་གཅིག་གསན་ཡ། རེད་བ། ཁྱོད་རང་ག་རེ་རེད་ལབ་དུས་ཙམ་པ། ད་ལྟ་དོན་དམ་བདེན་པ་ཡོད་པ་དེ་དོན་དམ་དཔྱོད་བྱེད་ཀྱི་ད་ལྟ་གང་བྱེད་ཚད་མ་དེ་གིས་འགྲུབ་ཟེར་ན་འགྲིག་གི་རེད། ཚད་དེ་ག་ལབ་འདུག་ཡང་བསྐྱར་ཚད་ཅིག་ལབ་གི་འདུག་ཁྱེད་རང་། ངས་དེ་ཤོད་མིན་ད། རེད་བ། དོན་དམ་དཔྱོད་བྱེད་ཀྱི་ཚད་མ་དེ་གིས་དེ་ནི་ད་ལྟ་གང་བྱེད་འདི་རེད་ལབ་དུས་ཙམ་པ། དཔེར་ན། དཔེར་ན། རེད་བ། སྔོ་འཛིན་དེ་སྔོ་འཛིན་ཁོ་རང་གི་འགྲུབ་ཟེར་ཡ་དེ། སྔོ་འཛིན་གྱི་སྔོ་འཛིན་འགྲུབ་སྟངས་དེ། སྔོ་འཛིན་གྱི་རྗེས་སུ་སྔོ་འཛིན་དྲན་པའི་དྲན་ཤེས་དེ། སྔོ་འཛིན་རང་ཉིད་ཀྱིས་ངེས་པར་དྲན་དགོས་རེད། དེའི་ཆ་ནས་འགྲུབ་ཟེར་གྱི་ཡོད་རེད། ད་ལྟ་ཅིག་ལབ་དགོས་ཡ་དགོས་དྲན་ནས་ཅིག་ལབ་དེ་རེད་མ་གཏོགས་ཁོ་ཚོས་ཚད་རྒྱུ་ཡོད་མ་རེད་ཟེར། ད་ལྟ། གོ་གི་ཡོད་མ་རེད། ད་བྱས་ཙང་འོ་དེ་འགྲུབ་སྟངས་ཅིག་ཡོད་རེད། དཔེར་ན་སྟོང་ཉིད་ཡོད་པ་དེ་སྟོང་ཉིད་རྟོགས་པའི་ཚད་མ་དེ་གིས་འགྲུབ་ཀྱི་རེད་ཟེར་ན་འགྲིག་གི་རེད། ད་ཀུན་རྫོབ་ཚད་འགྲུབ་ཟེར་དེ་གང་དུ་ཡང་བསྐྱར་ཚད་ཅིག་བྱ་གི་འདུག་ཁྱོད། ཨ་ནི་དཔེ་དེ་བཞིན་དུ། ཨ་ནི་ག་ཟེར་དགོས་རེད། ད་ལྟ་དེ་གི། དེ་འགྲིག་རེད། དེ་འགྲིག་རེད། དེ་ལྟོས། ཤོག་གུ་དེ་ཤོག་གྲངས་དེ་ད་གིན་རྒན་41 42 འདུག་དེ་གཟིགས་དང་། ཨ་ནི་དེ་མང་པོ་ལབ་དེ་ན་རྒན་ཚོས་གཟིགས་དགོས་རེད་བ། ཚང་མ་ཚིག་རེ་རེ་ནང་ལོགས་ལ་ཐོན་གི་མ་རེད་བ། དོན་དག་དེ་ཚང་མ་ དེ་རིང་བྱས་ཙང་དེ་ག་དང་མ་བཞག་འོང་དེ་ད་རྡོག་རྡོག་ག་རེ་བོར་འདུག་ཟེར་བ་དེ། མ་རེད། གོ་བ་ལེན་གི་མ་རེད་ཟེར། ཁྱེད་རང་གོ་བ་མ་ལེན། གོ་བ་མ་ལེན། དང་པོ་སྒྲ་ལྡོག་པ་དེ་ཞུ་ཆོག་པ་ཅིག་རེད། རང་བཞིན་མེད་པ་ཡོད་པ་དེ་ག་རེ་གིས་རྟོགས་རེད་ཟེར་བ་དེ་ཐ་མའི་མཐའ་དཔྱོད་དེ་ལ་ལུགས་འདི་ལ་ཐུན་མོང་མ་ཡིན་པའི་གི་ཚད་མའི་གི་རྣམ་གཞག་དེ་བར་དུ་ལ། ཐ་མའི་མཐའ་དཔྱོད་དེ་གསུངས་དང་། ཐ་མའི་མཐའ་དཔྱོད་དེ་ལ་ཨ་ནི་མངོན་སུམ་ཚད་མས་གིས་རྟོགས་རེད་གསུངས་ཤག་མངོན་སུམ་ཚད་མ། མངོན་སུམ་ཚད་མས། མངོན་སུམ་ཚད་མ། རེད་རེད། མངོན་སུམ་གྱི་ཚད་མས་རྟོགས་དེ་གསུངས་པ་རེད། མངོན་སུམ་ཚད་མས་རྟོགས་རེད། ག་རེ་ཟེར་ན་རང་བཞིན་མེད་པ་དེ་ཀུན་གཞི་ཡིན་པ་ཡིན་ན་རང་བཞིན་མེད་པ་ཡོད་པ་མངོན་གྱི་རེད། དེ་ལ་འདུག་ཟེར། དེ་ཡིན་ཙང་མངོན་སུམ་ཚད་མས་གིས་རྟོགས་ཆོག་རེད། རང་བཞིན་མེད་པ་ཁྱད་གཞི་གྲུབ་ནས་འདུག་ཟེར། མ་སྐྱོ་དང་སྐྱོ་དང་མ། ད་དེ་འོག་ལ་མངོན་སུམ་ཚད་མ་བཞག་ཚར་བ་དེ་འོག་ལ་དེ་ཡིས། མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་ལ་མྱུ་གུ་རང་བཞིན་མེད་པར་སྣང་བ་གང་གིས་འགྲུབ་པ་ཡང་ཤེས་པར་བྱའོ་ཟེར། འོ་དེ་རེད། འོ་དེ་དེ་ཟེར་བ་ད་ལྟ་ཟེར་དེ་གས་གསལ་པོ་རེད། ད་སྣང་བ་འགྲུབ་ངེས་དེ་ག་རེ་བཞག་བཞག་ཟེར་བ་དེ་མངོན་སུམ་ཚད་མ་བཞག་འདུག་བ། རེད་རེད། མངོན་སུམ་ཚད་མ་རེད། མངོན་སུམ་ཚད་མ་ཡིན་ན་ད་ཐ་སྙད་པའི་ཚད་མ་རེད་བ་ཟེར། འདི་རེད། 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 མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་ལ་མྱུ་གུ་རང་བཞིན་མེད་པར་སྣང་བ་དེ་ཐ་སྙད་པའི་ཚད་མས་གིས་གྲུབ་པ་ཡིན་པར་ཐལ། མ་རེད། ད་རང་བཞིན་མེད་པར་ཡོད་པ་དེ་ཐ་སྙད་པའི་ཚད་མས་གྲུབ་ཟེར་དེ་རང་བཞིན་མེད་པ་དེ། མ་རེད། སྣང་བ་དེ་སྣང་བ་དེ་གཅིག་པ་རེད་ད། འདི་ཟེར་བ་དེ་གོང་དུ་བཤད་ཚར། རིགས་པ་འདི་ལ་བརྟེན་ནས། མྱུ་གུ་རང་བཞིན་མེད་པར་རྟོགས་པའི་ཐ་སྙད་པའི་ག་ས་མྱུ་གུ་རང་བཞིན་མེད་པར་རྟོགས་པའི་ཚད་མ་དེ་ལ་མྱུ་གུ་རང་བཞིན་མེད་པར་སྣང་བ་དེ། གང་གིས་འགྲུབ་པ་ཡང་ཤེས་པར་བྱའོ་གསུངས། རེད་བ། མྱུ་གུ་རང་བཞིན་མེད་པར་སྣང་བ་དེ་ཨ་ནི། ད་གཅིག་བྱས་ན་ཁོ་རང་གིས་གྲུབ་པ་བྱེད་ཀྱི་ཡོད་རེད། གཅིག་བྱས་ན་རྗེས་ཐོབ་ཀྱི་སྐབས་སུ་གྲུབ་པ་བྱེད་ཀྱི་ཡོད་རེད། ལགས་སོ། ཐ་སྙད་པའི་ཚད་མ་བྱེད་ཀྱི། དེ་མ་རྟོགས་པའི་ཁུངས་རེད་ད། ད་ཨ་རེ་གསན་ཡ་གསན་ཡ། ད་དེ་གཉིས་རེད་བ་ལ་དང་། ད་ལྟ་ལེགས་བཤད་སྙིང་པོ། ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པའི་ཁྱབ་པ་ཁས་ལེན་ན། བྱས་ཙང་གཉིས་ཡོད་རེད། གདམ་ག་གཉིས་ཡོད་རེད་དེ་ལ། ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པའི་ཁྱབ་པའམ་ཡང་ན་སྟོང་ཐུན་ལས་གསུངས་པ་ལྟར་ཟེར་ཡ་གི། གཉིས་སྣང་ཅན་གྱི་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པའི་ཁྱབ་པ་གང་དུ་བྱའོ་ཟེར་ཡ་དེ་རེད་བ། དེ་རེད་བ། ཡང་ང་ཚོ་ལབ་དགོས་ཡ། ད་ཡང་ན་ཁོ་རང་གིས་རྟོགས་དགོས་རེད། ཡང་ན་རྗེས་ཐོབ་ཀྱི་སྐབས་སུ་ངེས་ཤེས་འདྲེན་སྟངས་ཀྱི་སྒོ་ནས་ཁོ་ངེས་ཡ་ཅིག་རེད། མྱུ་གུ་རང་བཞིན་མེད་པར་རྟོགས་པའི་ལུགས་དེ་གང་ དེ་མ་རྟོགས་པའི་ཁུངས་འགྲོ་གི་རེད། ད་ལྟ་རྩ་ཤེས་ཊིཀ་ཆེན་དུ་མ་རྟོགས་པའི་ཁུངས་ཡིན་པ་དེ་རྗེ་རིན་པོ་ཆེ་ཁོ་རང་གི་མ་གི་ལེགས་བཤད་སྙིང་པོ་མཐའ་དག་ལ་གསུངས་ཡོད་རེད། ང་རྩ་ཤེས་ན་རྩ་ཤེས་རྣམ་བཤད་ལས་ཁོ་གསུངས་ཡོད་རེད། རྗེ་བདག་ཉིད་ཆེན་པོ་ཁོ་རང་གིས་གསུངས་ཡོད་རེད། ལེགས་བཤད་སྙིང་པོ་མཐའ་དག་མངོན་སུམ་གྱིས་ཟེར་དུས་ག་མངོན་སུམ་བློ་ཁོ་རང་མངོན་སུམ་ཟེར་གི་འདུག་ད་ལྟ་མངོན་སུམ་གྱིས་རྟོགས་ན་རྟོགས་མཁན་དེ་མངོན་སུམ་ཡིན་གི་མ་རེད་ད། རིགས་ཤེས་ཀྱི། དཔེར་ན་ང་ཚོ་བློ་རིག་ནང་ལ་མངོན་སུམ་དུ་རྟོགས་པ་དང་མངོན་སུམ་གྱིས་རྟོགས་པ་ལ་ཁྱད་པར་ཡོད་པའི་དཔེ་ཆའི་གི་བརྡ་ཆད་འདི་ན་དཔྱད་པ་བཟུང་ཞིག་གསུངས་དུས་ག་ལ་མངོན་སུམ་གྱིས་རྟོགས་ཟེར་དུས་ད་ལྟ་ཐལ་འགྱུར་བ་དེ་ལ་ཡར་འགྲོ་གི་རེད། རྟགས་ལ་མ་བརྟེན་ནས་རྟོགས་ཡོང་དུས་མངོན་སུམ་གྱིས་རྟོགས་པ་མ་གཏོགས་རྟོགས་མཁན་ཁོ་རང་མངོན་སུམ་ཡིན་དགོས་མ་རེད། ཁོ་ད་ལྟ་ཡོད་པ་དེ་དངོས་རྒྱུ་ཡིན་ཙང་སྟོང་ཉིད་རྟོགས་པ་ལ་བརྟེན་ནས་ད་ག་རང་ཁོ་ཡོད་པ་དེ་རྟགས་ལ་མ་བརྟེན་ནས་དེ་འགྲུབ་པ་རེད་ཟེར་ཡ་དེ་ད་ག་རང་རྗེ་རིན་པོ་ཆེས་གསུངས་ཡོད་ར། སྣང་བ་དེ་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་ཟེར་ཡ་དེ་སྟོང་ཉིད་སྣང་བ་དེ་ལ་ཚད་མ་ཡིན་པ་མ་གཏོགས་ཆོས་ཅན་སྣང་བ་དེ་ལ་ཚད་མ་ཡིན་དགོས་པ་ཡོད་མ་རེད། ཆོས་ཅན་སྣང་བ་དེ་འགྲུབ་པ་མ་རེད། གཉིས་ཀ་ཡོད་འགྲུབ་པ་མ་རེད། གཉིས་ཀ་ཡོད་འགྲུབ་པ་མ་རེད། དེ་ལ་བརྟེན་ནས་འགྲུབ་པ་རེད། རྩ་ཤེས་ཊིཀ་ཆེན་ཁོངས་དེ་དེ་དེ་འགྲུབ་པ་དེ་འགྲིག་འདུག་རྩ་ཤེས་ཊིཀ་ཆེན་ཁོངས་དུ་ད་ལྟ་མང་པོ་ཞིག་དྲངས་ཡོད་རེད། དཔེ་ཆ་ཚོའི་ནང་རེད། ད་ཡིན་ན་རྗེ་རིན་པོ་ཆེ་ཁོ་རང་གི་དེ་མ་རྟོགས་པའི་ཁུངས་ལ་ཁས་གསལ་བཤད་བྱས་ཡོད་ཟེར་ལེགས་བཤད་སྙིང་པོ་མཐའ་དག་ལ་ཡོད་རེད། བལྟས་དགོས་བལྟས་དགོས། ད་ལྟ་ག་རེ་ཟེར་ན་ང་ཚོ་མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་ལ་མྱུ་གུ་རང་བཞིན་མེད་པར་སྣང་བ་དེ་བཤད་དེ་རེད་བ། ལགས་ལགས་ལགས། མ་གཏོགས་མྱུ་གུ་སྣང་བ་ཟེར་ན་ག་གང་རེད། ད་དེ་འོ་དེ། སྣང་བ་ཟེར་ར། མྱུ་གུའི་སྣང་བ་མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་ལ་མྱུ་གུ་སྣང་བ་ཁོ་རང་མ་རེད། ད་ལྟ་ཚིག་དེ་ནི་གཉིས་ཀའི་སྣང་བ་ཡོད་དང་། མ་རེད་མ་རེད་མ་རེད། རྩ་ཤེས་ཊིཀ་ཆེན་གྱི་ཚིག་དེ་ནི་གསུངས་ཏེ་ཤི་དེ་ཡིན་ར། མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་ལ་མྱུ་གུ་སྣང་བ་ཁོ་རང་མ་རེད། མྱུ་གུ་སྣང་བ་ཡོད་ན་ཅི་ལོག་ད་ཡིན། ཁྱེད་རང་ལུང་དེ་ཅི་བསྟན་ད་ག་པ་འདུག་སྣང་བ་དེ་རྟོགས་ར། གང་ལ་རྣམ་པར་ཤེས་དང་སེམས་ཉིད་མཐོང་མེད་པ། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་བསྟན། ད་ལྟ་རྩ་ཤེས་ཊིཀ་ཆེན་ནང་ལ་གཉིས་ཀའི་སྣང་བ། ཚིག་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་དེ་དེང་འདིར་བརྟག་པར་གྱིས། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་བསྟན། ཞེས་གསུངས་པའི་ཕྱིར། ད་ལྟ་འདིར་རྩ་ཤེས་ཊིཀ་ཆེན་ལ་འདི་འདྲའི་ཞེས་གསུངས་འདུག་གི། རྩ་ཤེས་ཊིཀ་ཆེན་42ནང་ལས། འདི་ཡི་མྱུ་གུ་ལ་སོགས་པ་རང་བཞིན་མེད་པ་རིགས་ཤེས་ཀྱིས་རྟོགས་པ་ལ་གཉིས་ཀའི་སྣང་བ་རང་བཞིན་མེད་བཞིན་དུ་སྣང་བར་གང་གིས་འགྲུབ་པ་ཡང་ཤེས་པར་བྱའོ། འགྲུབ་ཟེར་གསུངས། གཉིས་ཀའི་སྣང་བ་ཟེར་གསུངས་ཡོད་རེད། ད་འགྲུབ་པ་ཡང་ཤེས་པར་བྱའོ་གསུངས་རེད། འདི་ད་ལྟ་ཟེར། ཤེས་པར་བྱའོ་ཟེར་གསུངས། འདི་ག་དེ་གསུངས་རེད། འདི་ཚིག་འདི་ཁུངས་དྲངས་ནས་མང་པོ་ཞིག་གིས་རྟོགས་པའི་ཁུངས་ལ་ཡིན་ཟེར་ནས་མང་པོ་དྲངས། དཔེ་ཆ་ཚོའི་ནང་ལ་མང་པོ་དྲངས་ཡོད། ཡིན་ན་ཡང་རྗེ་བདག་ཉིད་ཆེན་པོས་མ་རྟོགས་པའི་ཁུངས་ཡིན་པ་དང་ལེགས་བཤད་སྙིང་པོ་མཐའ་དག་ལ་རྩ་ཤེས་རྣམ་བཤད་ནས་གསུངས་ཡོད་ཟེར་ནས་གསུངས་ཡོད། འོ་དེ་རེད། དེ་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་ས་རེད། ཚིག་གི་བདག་པོ་ཚིག་གསལ་བྱེད་ཟེར་ཡ་དེ་དེ་རེད། ད་དེ་ལས་ལྷག་ཞིག་ཡོད་མ་རེད། གསུངས་འདུག་ཟེར་མ་རེད་ད། སྣང་བ་འགྲུབ་ཟེར་ཡ་གི་འགྲུབ་ཡ་གི་ཤེས་པ་དེ་ཐ་སྙད་པའི་ཚད་མ་ཅིག་བཞག་ཞིང་རང་བཞིན་མེད་པར་རྟོགས་པའི་བློ་ལ་བཞག་མི་འདུག་སྣང་བ་དེ་ཐ་སྙད་པའི་ཤེས་པའི་དོན་དམ་རྟོགས་པའི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྟོགས་པ་མ་རེད་གསུངས་རེད། མ་རྟོགས་པ་ཡིན་སོང་ཙང་ཐ་སྙད་ཀྱི་དོན་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་འགྲུབ་དགོས་མ་རེད་ཟེར་ནས་རྩ་ཤེས་ཊིཀ་ཆེན་ན་ཡང་གསལ་བཤད་གསུངས་ཡོད་གསུངས། སྣང་བ་འགྲུབ་ངེས་ཤེས་པ་དེ་ཐ་སྙད་པའི་ཚད་མ་བཞག་བཞག་ཟེར་གོ་ངེས། ད་ལྟ་ཆུ་བོ་གང་དུ་ཟ་རྗེས་རང་བཞིན་མེད་པར་རྟོགས་པའི་བློ་ལ་མྱུ་གུ་སྣང་ཟེར་ཡ་དེ། རྩ་ཤེས་ཊིཀ་ཆེན་ཁོག་མ་དེ་ལ། 42འདུག་ཨ། དེ་42དེ་འདྲ་རེད་མི་འདུག་ད་ཁོ་རེ་འདྲ་རེད་ད། འདི་མྱུ་གུ་ལ་སོགས་པ་རང་བཞིན་མེད་པར་རིགས་ཤེས་ཀྱིས་རྟོགས་པ་ལ། མྱུ་གུ་ཡི་སྣང་བ་རང་བཞིན་མེད་བཞིན་དུ་སྣང་བ་གང་གིས་འགྲུབ་ཟེར་བ། མྱུ་གུ་སྣང་བ་དེ་མ་རེད་ད། མྱུ་གུ་སྣང་བ། མྱུ་གུའི་སྣང་བ་རང་བཞིན་མེད་བཞིན་དུ་སྣང་བ་གང་གིས་འགྲུབ་ཟེར་སྒྱུ་མ་ལྟ་བུ་དེ་ག་རེ་རྟོགས་རེད་ལབ་དེ་རེད་ད། མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་གིས་མྱུ་གུ་སྣང་ཟེར་མ་རེད་ད་དེ། ཁྱེད་རང་མྱུ་གུ་སྣང་བ་གཅིག་པོ་ཚད་མ་རེད། མྱུ་གུ་སྣང་བ་དེ་རང་བཞིན་མེད་བཞིན་དུ་མྱུ་མེད་དུ་སྣང་ཡོང་བ་གི་སྒྱུ་མ་ག་འདྲ་ཆགས་ཀྱི་རེད་ལབ་དེ་རེད་བ། ཚིག་འགྲེལ་རྒྱབ་ན་ཚིག་འགྲེལ་འདྲ་མི་འདྲ་རྒྱབ། ཚིག་འགྲེལ་རྒྱབ་མ་རེད། གསལ་པོ་འདུག་སྟེ། མེད་པའི་དུས་མྱུ་གུ་སྣང་བ་རང་བཞིན་མེད་བཞིན་དུ་སྣང་བ་གང་གིས་འགྲུབ་པར་འགྱུར་ཟེར། མྱུ་གུའི་སྣང་བ་རང་བཞིན་མེད་བཞིན་དུ། རྣམ་རྟོག་གཉིས་ཚོགས་དེ་བཤད་དེ་རེད། མྱུ་གུའི་སྣང་བ་རང་བཞིན་མེད་བཞིན་དུ་སྣང་བ་རང་། སྣང་བ་འགྲུབ་ངེས་ཀྱི་འདི་འདྲ་འགྱུར་ས་དེ་འདི་གང་ལ། ད་དེ་རྩ་ཤེས་ཊིཀ་ཆེན་ནང་ལ་ད་ཡང་མྱུ་གུའི་སྣང་བ་རང་བཞིན་མེད་བཞིན་དུ་སྣང་བ། ཕར་ཕྱིན་ཐེག་པའི་ལུགས་ལས་བཤད་པ་དང་ཡིད་མི་འདྲའོ། མི་ཤེས་ན་འདྲ་ལ་སེམས་དག་གིས་གསུངས་ཙང་རེད། ད་འདི་འདྲ་དུ་གང་འཇུག་དགོས་རེད་ཟེར་བ་འདི། འདི་གང་ལ་རང་བཞིན་མེད་པ་ཡོད་པ་དུ་བློ་ལ་བཞག་དགོས་རེད། ལ་མྱུ་གུ་མི་སྣང་བ། ཕར་ཕྱིན་ཐེག་པའི་ལུགས་བཤད་པ་དང་ཡིད་མི་འདྲའོ། ལགས་སོ་ལགས་སོ་དེ་རེད། ད་དེ་ཨ། ངས་ད་གིན་ཀྱང་ལབ་སོང་། དཔེ་ཆ་ཁོ་རང་མར་ཀློག་དང་ཟེར། དཔེ་ཆ་སོ་སོ་གི་འགྲེལ་པ་བརྒྱབ་སྟེ་དེ་ནི་དཔེ་ཆ་ཁོ་རང་ཡར་ཞྭ་མོ་གོན་གི་འདུག་འདི་འབྲུག་ཟེར་གི་འདི་འདྲ་འཇུག་ས་དེ་གང་ལ་བཞག་དགོས་རེད་ཟེར་བ་དེ་རང་བཞིན་མེད་པ་ཡོད་པ་དུ་བློ་ལ་འཇུག་དགོས་རེད། ད་འདི་འདྲ་དེ་རེད་བ། མྱུ་གུ་སྣང་བ་ཨ་ནི་ག་རེ་ཟེར་དགོས་རེད། གང་གིས་འགྲུབ་པ་ཡང་ཤེས་པར་བྱའོ་ཟེར་ཡ་གི་མྱུ་གུ་སྣང་བ་འགྲུབ་ངེས་ཀྱི་འདི་འདྲ་འཇུག་ས་དེ་འདི་གང་ལ་ག་རེ་གསུངས་བཞག་རེད་ཟེར་བ་དེ་རང་བཞིན་མེད་པ་ཡོད་པ་དུ་བློ་ལ་བཞག་བཞག་རང་བཞིན་མེད་པ་ཡོད་པ་དུ་བློ་ལ་རྒྱུ་མཚན། དེ་མངོན་སུམ་གྱི་ཚད་མ་ཐལ་འགྱུར་ལུགས་ལ་རེད་བ། མངོན་སུམ་གྱི་ཚད་མ་ཡིན་ན་བློ་དེ་རྟོག་བྲལ་ཡིན་གི་མ་རེད་ད། དེ་ལྟ་དགོས་མ་རེད། མི་དགེ་བ་ཡིན་ཙང་དེ་ད་ལྟ་ཡོད་པ་ག་རེ་འགྲུབ་ཟེར་ཏེ་མངོན་སུམ་གྱི་ཚད་མ་གྱིས་འགྲུབ་སྟེ། འོ་དེ་རེད། ད་བོད་སྐད་སྟོང་ཉིད་རྟོགས་ཚར་བའི་འོག་ཏུ་སྟོང་ཉིད་ཡོད་པ་དེ་ངང་གིས་ཤར་ངེས་ཀྱི་བློ་རྟོག་པ་དེ་གས་རྟགས་ལ་མ་བརྟེན་ནས་ཁོ་རང་རྟོགས་པ་ཡིན་ཙང་རྟོགས་དེ་མངོན་སུམ་ཚད་མ་ཆགས་མངོན་སུམ་ཚད་མ་ཡིན་ན་གང་ལྟར་དེ་ཐ་སྙད་པའི་ཚད་མ་ཨ་རེད་ཟེར་ངས་རྟོགས་པ་དེ་རེད། དེ་ཐ་སྙད་པའི་ཚད་མ་རེད་འདོད་ཡིན། དེ་ལྟར་ཐ་སྙད་པའི་ཚད་མ་ཡིན་ན། སྟོང་ཉིད་ཡོད་པ་ཁོ་རང་ཐ་སྙད་ཀྱི་ཆོས་རེད་ཚར་ཐ་སྙད་པའི་ཚད་མ་ཡིན་དེ་ཡིན་དེ་ལྟར་ཐ་སྙད་པའི་ཚད་མ་ཡིན་ན་རང་བཞིན་མེད་པར་རྟོགས་པ་ལ་བློ་ལ་རང་བཞིན་མེད་པར་སྣང་བ་དེ་ཐ་སྙད་པའི་ཚད་མ་གིས་འགྲུབ་པར་ཐལ། ག་འདྲ་ས། འགྲུབ་རེད་འགྲུབ་རེད་དེ་ འགྲུབ་རེད། དེ་ད་ད་གི་རྒན་ འགྲོ་ཆོག་རེད། དེ་འགྲོ་ཆོག་རེད། ཚད་མས་མི་འགྲུབ་སོང་། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་སྟོང་ཉིད་རྟོགས་དུས་བློ་ རྒན་རྒྱ་མཚོ་ནི་དང་པོ་འགྲུབ་ཀྱི་རེད་ད། ཀུན་རྫོབ་ཀྱི་ག་ནས་སྟོང་ཉིད་རྟོགས་པའི་བློ་གིས་འགྲུབ་དེ་རེད་བ། འགྲུབ་ཟེར་དུས་ཁོས་ཤུགས་རྒྱག་ནས་རྟོགས་པ་དེ་རེད་བ། དེ་ཙམ་རྒན་གྱི་བློ་ནི་རྗེས་ལ་འཇུག་ཟེར་གང་དུ་དཔེ་དེ་བཞག་ཐུབ་བ། ད་རྒན་ཚང་ངས་རྒན་ང་ཚོ་དོགས་པ། སྤྱིར་བཏང་རྟགས་གསལ་གང་ག་རྒན་རྒྱ་མཚོ་ལ་བཏང་གི་འདུག་ལན་རྒན་ངང་གིས་ཚང་རྒྱབ་བསྡད་ཤག་ད་འདི་རེད་ཤག་རྒན་རྒྱ་མཚོ་གི་དེ་ནི་མ་རེད། ད་རྒན་གི་ཡང་འགྲུབ་ཀྱང་མི་འགྲུབ་ཟེར་མཁན་དེ་དེ་བར་ལ་དེ་རེད་མ་གཏོགས། ཅི་ནས་འགྲུབ་ན་དེ། འགྲུབ་མཁན་གཅིག་གིས་འགྲུབ་ཆོག་གི་རེད་མ་གཏོགས་འགྲུབ་ཚར་དུས་མི་འགྲུབ་ཟེར་ཕར་སྤོ་ཆོག་ལོག་འགྲོ་དེ་ང་ཚོ་གོ་གི་མི་འདུག་ཟེར་དེ་ཤོད་དུ་ཡོད། རྒན་རྒྱ་མཚོ་གསུང་ཡག་དེ་ངས་དེ་རིང་ནས་གོ་སོང་ལོ། དེ་གོ་རྒྱུ་ཡི་གེ་བཟོ་འདྲ་ཞིག་མཐོང་སོང་། ག་རེ་ཟེར་གི་ཡིན་ན། ད་གཞན་སྐྱེ་མེད་པ་ཟེར་ཡ་དེ། ཀུན་རྫོབ་བདེན་པ་ཡིན་ཙང་ཐ་སྙད་པའི་ཚད་མས་གྲུབ་ཟེར་ཁས་མ་ལེན་ན་འགྲིག་གི་ཡོད་མ་རེད་བ། རེད་བ། དེ་ཁས་མ་ལེན་འགྲིག་གི་ཡོད་མ་རེད། ད་དེ་ནི་ཐ་སྙད་པའི་ཚད་མས་མི་འགྲུབ་ལབ་ཚར་དུས་ལ། དེ་གསལ་པོ་གསུངས་ཡོད་འདུག་ཐ་སྙད་པའི་ཚད་མས་མི་འགྲུབ་ཟེར་ཡ་དེ། རེད་བ། གཞན་སྐྱེ་མེད་པ་ཐ་སྙད་པའི་ཚད་མས་མི་འགྲུབ་ཟེར་གསལ་པོ་འདུག་ད་ཡིན་ཙང་དེ་ལ་གཞན་སྐྱེ་མེད་པ་ཐ་སྙད་པའི་ཚད་མས་རེད་བ་གྲུབ་མི་འགྲུབ་ཟེར་དེ་ལ་གྲུབ་ཁས་མ་ལེན་ན་ཨ་ནི་ཀུན་རྫོབ་བདེན་པ་མ་ཡིན་པ་དང་སྟོང་ཡིན་དགོས་རེད་བ། དེ་བློ་གཅིག་ལ་སྦྱར་ན་རེད་བ། རྒན། རེད་བ། ཐར་འདོད་སོང་བ་ཏག་ཏག་རེད་འདོད་རེད་ད། རེད་བ། ཐ་སྙད་ལ་མ་དཔྱོད་པའི་ཐ་སྙད་པས་མི་འགྲུབ། ཡིན་ཙང་ད་རང་ད་མི་འགྲུབ་ཟེར་ལབ་སོང་བ་རེད་བ། ཡིན་ཙང་ད་གི་ དོན་དམ་དཔྱོད་བྱེད་བློ་ལ་མ་ལྟོས་པའི་ཐ་སྙད་པའི་ཚད་མས་མི་འགྲུབ་ཟེར་དེ་རེད། ད་ཡིན་རྒན་རྒྱ་མཚོ་གི་ནང་བཞིན་བྱས་ནས་མ་ཕྱི་མ་ཇེ་ཆེ་ཅིག་འགྲོ་གི་ཡིན་ན་འགྲོ་ཡས་འདུག་དྲན་གི་རེད་བ། ད་ལྟ་དེ་ནི་དེ་ཁོ་ན་ཉིད་ལ་མ་དཔྱད་པའི་ཐ་སྙད་པའི་ཚད་མས་དེ་དངོས་ཀྱི་ལ་ཅིག་ཡོད་རེད་བ། ཡིན་ནའང་ད་ག་མི་འགྲུབ་ཟེར་ཡ་དེ་ནི་དེ་ཁོ་ན་ལ་དཔྱད་པའི་རིགས་པ་ལ་ལྟོས་ཀྱི་འདུག་བ། ཡ་དེ་ཡིན་ཙང་ནི་དེ་ཐ་སྙད་ཀྱི་ཚད་མ་གིས་འགྲུབ་ཟེར་ཡ་དེ། འགྲུབ་ཟེར་ཡ་དེ་འདྲའི་ཡོང་འདུག་བ། དེ་ཡང་། ཡོང་དེ་ཡིན་ཙང་གཉིས་ཀ་ལ་གོ་ཡ་འདུག་ཟེར་གོ་ཡ་རེད་བ། བྱས་ཙང་འགྲུབ་ཟེར་མཁན་དེ་ཡང་ཅི་ལབ་ཀྱི་ཅིག་རེད་བ། དེ་ནས། རྒྱ་མཚོ་ལ་རྒྱ་ཤོད་ཅིག་བྱས་ཙང་འོ་དེ་སྔོན་མ་ལ་ཡ་པ་ལ་བཞག་ཤོག་ཟེར་དེ་ཡོང་གི་འདུག་བ་ད། བྱས་ཙང་ད་རྒན་ཞང་ཆེན་གྱིས་གསུངས་པ་ནང་བཞིན་ཐ་སྙད་པའི་ཚད་མས་མི་འགྲུབ་ཟེར་ན། རྒན་རྒྱ་མཚོ་ལ་རུས་པ་གཅིག་ར་ཁོ་ཞེ་པོ་དགའ་བོ་ཞིག་འདུག་འདིས་མྱུ་གུ་ལ་སོགས་པ་རང་བཞིན་མེད་པ་རིགས་ཤེས་ཀྱིས་རེད་བ། རྟོགས་པ་ལ། ད་རང་བཞིན་མེད་པ་དེ་རིགས་ཤེས་ཀྱིས་རྟོགས་པ་རེད་བ། རེད་བ། རང་བཞིན་མེད་པ་རྟོགས་པར་བྱེད། མྱུ་གུའི་སྣང་བ་རང་བཞིན་མེད་བཞིན་དུ་དེ་སྣང་བ་གང་གིས་འགྲུབ་པ་ཡང་ཤེས་པར་བྱ་དགོས་ཟེར་གྱི་འདུག་ལ། དཔེར་ན་མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་ཚད་མ་འདྲ་ཞིག་ཡིན་ན། མྱུ་གུ་རང་བཞིན་མེད་པ་རྟོགས་ཀྱི་ཡོད་རེད་བ། ད་ཁོ་མྱུ་གུ་རང་བཞིན་མེད་བཞིན་དུ་ཨ་ནི་རྗེས་དཔག་དེ་ལ་ཨ་ནི་རང་བཞིན་གྲུབ་པ་སྣང་གི་ཡོད་རེད་བ། དེ་སྣང་བ་དེ་རེད་བ། དེ་ལབ་ཀྱི་འདུག་བ། མྱུ་གུའི་སྣང་བ་རང་བཞིན་མེད་བཞིན་དུ་སྣང་བ་གང་གིས་འགྲུབ་པ་ཤེས་པར་བྱ་དགོས་ཟེར་དུས་ལ། སྔོན་ལ་རང་བཞིན་མེད་པར་རྟོགས། རང་བཞིན་མེད་པར་རྟོགས་པའི་དེའི་ཤུགས་ལ་ཨ་ནི་སྣང་བ་དེ་ག་རེ་ཟེར་བདེན་སྟོང་སྒྱུ་མ་ལྟ་བུ་རྟོགས་ཡ་དེ་རེད་འདུག་དྲན་གྱི་རེད། རེད་བ། བདེན་སྟོང་སྒྱུ་མ་འགྲུབ་པ་ཟེར་ཡ་དེ་ཁ་ཐུག་རང་བཞིན་མེད་པར་རྟོགས་པའི་བློ་དེ་གིས་རྟོགས་ཀྱི་ཡོད་མ་རེད། མྱུ་གུ་རང་བཞིན་ག་རེ་ཟེར་དེ་མྱུ་གུའི་སྣང་བ་རང་བཞིན་མེད་བཞིན་དུ་དེ་སྣང་བ་རེད་བ། འོ་དེ་སྣང་བ་དེ་སྣང་བ་ལྟར་དུ་མ་གྲུབ་པ་དེ་རང་བཞིན་མེད་པར་རྟོགས་པའི་རིགས་ཤེས་ཀྱིས་རྟོགས་ཀྱི་ཡོད་མ་རེད་བ། ད་དེ་རྟོགས་ཀྱི་མ་རེད་དེ། དེ་རྟོགས་པ་ལ་བརྟེན་ནས། མྱུ་གུའི་སྣང་བ་རང་བཞིན་གྱིས་མེད་བཞིན་དུ་སྣང་བ་ནི་རེད་བ། གང་གིས་འགྲུབ་པ་ཡང་ཤེས་པར་བྱ་དགོས་ཟེར་གྱི་འདུག་ལ། ད་བདེན་མེད་རྟོགས་པའི་རྗེས་དཔག་ཚད་མ་དེ་ལ་མྱུ་གུ་རང་བཞིན་གྲུབ་པ་སྣང་གི་རེད་དེ། སྣང་ན་ཡང་ཨ་ནི་སྣང་བ་ལྟར་དུ་མ་རྟོགས་པ་དེ་ག་རེ་རྟོགས། ག་རེ་ལ་བརྟེན་ནས་འགྲུབ་པ་རེད་ཟེར་ན། མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་དེ་ག་རང་ལ་བརྟེན་ནས་འགྲུབ་པ་རེད། ཚད་མ་གཞན་འཇུག་དགོས་མ་རེད་ཟེར་དོན་དག་དེ་རེད་ཤག་གི་དེ་འདྲའི་ཚིག་འགྲེལ་བརྒྱབ་ན་མྱུ་གུ་རང་བཞིན་མེད་པར་རྟོགས་པའི་རྗེས་དཔག་དེ་གིས་མྱུ་གུ་རང་བཞིན་གྲུབ་པ་སྣང་ལོ་ན་ཡང་རྗེ་བདག་ཉིད་ཆེན་པོས་ད་ལྟ་ལུགས་གཅིག་གི་རང་བཞིན་མེད་པ་དང་རང་བཞིན་གྲུབ་པ་གཉིས་ཀ་སྣང་གི་མ་རེད་ཟེར་ཡང་གསུངས་འདུག་ད། དེ་རྟོགས་པ་ཡིན་ན་རང་ལ་རེད་བ། བདེན་གྲུབ་སྣང་བའི་ཆ་རེད། ལུགས་གཅིག་ལ་སྣང་ཡོད་མ་རེད་ཟེར་ཡ་ད་ལྟ་ཟིན་བྲིས་ནང་ལ་འདུག་ཟིན་བྲིས་ག་རེ། ད་དེ་ནི་ཡོད་སྲིད་པ་རེད་བ། དེ་ཡོད་སྲིད་པ་རེད། ཡིན་ན་ཡང་ཁོ་རང་ལ་ག་རེ་ཟེར་ན་རྟོགས་པ་ཡིན་ན་བདེན་གྲུབ་སྣང་བའི་ཆ་རེད། ཚིག་འགྲེལ་ཚིག་ཟིན་ནང་བཞིན་འགྲོ་བཞག་ན་ལེགས་བཤད་སྙིང་པོ་མཐའ་དེ་དང་མཐུན་མཁན་འདྲ་བོ་ཞིག་འདུག་ར། ང་ཚོ་དེ་ལབ་ཀྱི་འདུག་ག་རེ་ཟེར་བ་དེ་ལྟ་ཡིན་རེད་བ། རྗེས་ཐོག་ལ་མཉམ་འཇོག་ལ་འདུག་བ། མཉམ་འཇོག་རེད་མ་གཏོགས་རྗེས་དཔག་ཡིན་ན་བདེན་གྲུབ་སྣང་བའི་ཆ་རེད། མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་ལ་མྱུ་གུ་རང་བཞིན་མེད་པར་སྣང་བ་རེད་མ་གཏོགས་མྱུ་གུ་རང་བཞིན་གྱིས་གྲུབ་པར་སྣང་ལབ་ཀྱི་ཡོད་མ་རེད། དེ་སྣང་བྱེད་པ་རེད་ཟེར། མྱུ་གུ་རང་བཞིན་གྱིས་གྲུབ་པ། མ་རེད། མྱུ་གུ་སྣང་གི་མ་རེད་བ། མྱུ་གུ་མ་སྣང་ཚར་དུས་མྱུ་གུ་རང་བཞིན་གྲུབ་པར་སྣང་དགོས་ཡ་རྒྱུ་མཚན་ཡོད་མ་རེད་བ། གཞི་གཅིག་དགོས་མི་འདུག་མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་ལ་མྱུ་གུ་བདེན་གྲུབ་དང་རང་བཞིན་མེད་པ་གཉིས་ཀ་ག་འདྲ་ཟེར། མྱུ་གུ་རང་བཞིན་མེད་པར་རྟོགས་པའི་བློ་ལ་མྱུ་གུ་རང་བཞིན་མེད་པ་སྟེ། རང་བཞིན་མེད་བཞིན་དུ་རང་བཞིན་སྣང་བ་ཟེར་གྱི་ཡོད་རེད་བ། རང་བཞིན་མེད་པ་རེད་བ། དཔེར་ན་ང་ཚོ་སྒྱུ་མ་མཁན་ལ་དཔེ་བཞག་ང་ཚོ་གཅིག་ལ་ སྒྱུ་མ་མཁན་ལ་རེད། སྒྱུ་མ་མཁན་གྱི་དཔེར་ན་སྒྱུ་མའི་རྟ་གླང་སྣང་བ་ལྟར་དུ་མེད་པ་རྟོགས་དགོས། ཡིན་ན་ཁོ་རང་སྣང་བའི་སྣང་བའི་ཆོས་གཞན་པ་མེད་ཟེར། འོ་དེ་ལ་གཅིག་པ་རེད། ད་ལྟ་འདི་འདྲ་རེད། ད་ང་ཚོ་ལབ་སྟངས་བྱས་པ་ཡིན་ན། སྣང་བ་ནང་བཞིན་བྱས་ནས་མ་གྲུབ་པ་རྟོགས་པ་ངེས་ཀྱི་བློ་དེ་གིས་སྣང་དགོས་རེད་པས་ཟེར་ན་དགོས་མ་རེད་ཡོད་དེ། དཔེར་ན་ག་རེ་རེད་ཟེར་དུས་ཙམ་པ་གཞི་ཤེས་ཀྱི་གཟུགས་བརྙན་གཞི་ཤེས་སྣང་བ་ལྟར་དུ་མ་གྲུབ་པ་དེ། ང་ཚོས་རྟོགས་ཀྱི་ཡོད་རེད་དེ་གཞི་ཤེས་གཟུགས་བརྙན་གཞི་ཤེས་སྣང་དགོས་ཀྱི་རེད་པས་ཟེར་ན་དགོས་མི་འདུག་ཨ་ནི། ད་ལྟ་བསྡད་བཞིན་པའི་སྐབས་ནས་གཞི་ཤེས་སྣང་བ་གཞི་ཤེས་མ་ཡིན་པ་རྟོགས་ཀྱི་རེད་བ། ཡིན་ན་ཡང་གཞི་ཤེས་གཟུགས་བརྙན་གཞི་ཤེས་དུ་སྣང་དུ་ཡོད་རེད་པས་ཟེར་ན་སྣང་དུ་མེད་པ་ད་ལྟ། གཟུགས་བརྙན་གཞི་ཤེས་མ་ཡིན་པ་ང་ཚོས་རྟོགས་ཀྱི་ཡོད་རེད་བ། དེ་ཟེར་གྱི་རེད་ཟེར་ད་ལྟ་དེ། སྣང་ནི་མི་མཐུན་པ་དེ་ཟེར་དེ་རེད་བ་ད་གང་བྱེད། ཡིན་པ། ད་ཚོད་ནི་དེ་མེད་པ་རྟོགས་ནས་སྣང་གི་མ་རེད་ཟེར་ནས་རྗེས་མ་ཁྱེད་ལ་རྟགས་སྣང་མཚན་ཉིད་པ་མ་སྣང་དགོས་པ་རེད། ཁྱེད་རྟགས་སྣང་མཚན་ཉིད་མ་ཡིན་པ་རྟོགས་ཚར་རོ། ད་ང་ཚོ་ག་ལ་ཟེར་ན་ནི་སྣང་བ་ཡིན་ཕྱིར་ཞེན་པ་མེད་པ་དེ་བཞག་གི་ཡོད་རེད། རྗེས་མ་ཁྱེད་རྟགས་སྣང་དེ་རྗེས་མའི་རྟགས་སྣང་རྟགས་སྣང་མཚན་ཉིད་པ་མ་ཡིན་པ་ཚད་མས་གྲུབ་ཚར། ཡིན་ན་ཡང་ཁོ་ལ་སྣང་དགོས་རེད། དེ་ནས་ཅི་བྱེད་པ་རེད། མྱུ་གུ་བདེན་པ་མེད་པ་རྟོགས་པ་རེད། དེ་ནི་སྣང་དགོས་རེད། མྱུ་གུ་བདེན་མེད་དེ་གྲུབ་སྣང་ལ། མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་ལ་མྱུ་གུ་སྣང་གི་རེད་རྒན། མྱུ་གུ་དེ་གྲུབ་སྣང་ལ་ཡོད་མ་རེད། མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་མྱུ་གུ་བདེན་མེད་དེ་གྲུབ་སྣང་ལ་ཡོད་རེད། སྐྲ་ཤད་དེ་རྟགས་སྣང་མ་ཡིན་པ་རྗེས་མ་ཁྱེད་དེ་གསལ་པོ་བཟོས། རིགས་ཤེས་རྟོག་བཅས་ལ་སྣང་གསལ་པོ་བཟོས་ཡོད། བྱས་ཙང་རྟོག་པ་ལ་སྣང་གི་ཡོད་ན་ཟེར། སྟོང་ཉིད་རྟོགས་པའི། རང་རིག་བདེན་པའི་ལུགས་ལ་ཨ་ནི་རང་རིག་གིས་གྲུབ་པ་ཟེར་ནས་མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་ལ་མྱུ་གུ་སྣང་གི་ཡོད་རེད། ད་ང་ཚོ་རྩོད་པ་དེ་དེ་ལས་དགོས་ཡ་རེད་བ། ཡིན་ན་རེད་བ། ད་ལྟ་སྟོང་ཉིད་ཡོད་པ་ཡིག་ཚགས་དེ་ལ་རྒྱ་ཆེ་བའི་ལྷ་ཡི་རྣལ་འབྱོར་དེ་ལ་ནི། ག་རེ་ཟེར་སྣང་ངོ་དེ་ལ་ལྷ་ཡི་སྣང་བ་ལྷ་སྣང་བ་བྱེད། ངེས་ངོ་ལ་སྟོང་ཉིད་ངེས་པ་ཤེས་ཀྱི་ཡོད་རེད་བ། དེ་ཡིན་ནི་ཕར་ཕྱིན་ཐེག་པའི་ལུགས་ལ་གཅིག་པ་རེད་གསུངས་ཡོད་རེད། རྩ་ཤེ་ཊཱིཀ་ཆེན་གྱི་ལུང་ཡོད་ར། ལམ་རིམ་ཆེན་མོ་གཉིས་ཀྱི་ལུང་དྲངས། ཡིན་ཙང་ཁྱེད་རང་ཚོ་གཞི་དེ་ཤེས་པ་འདོད་ན་ཨ་ནི་འཁོར་བའི་དེ་ཉིད་རྣམ་ཤེས་བལྟས་ཤོག་ཟེར། རེད་བ། དེ་ཉིད་རྣམ་ཤེས་ལྟ་བ་དེ་ང་ཚོ་སྔགས་རིམ་ཆེན་མོ་ལ་ག་ཚོད་ལམ་རིམ་ཆེན་མོ་ལ་དེ་ལོ་རྒྱུས་དྲངས་ཏེ་མ་ཡིན་གྱི་གཅིག་དྲངས་ཡོད་རེད་ཡ། ངས་བྱང་ཆེ་ལ་དེ་འདྲ་བྱས་ན་ཨ་ནི་རང་རིག་བདེན་པའི་ལུགས་ལ། ད་ནི་ངས་ཅིག་ཞུ་ནི་རེད་བ། ཨ་ལེ། དེ། ད་ལྟ་ཨོ་དེ་ཨ་ལེ། ཨོ་རེད་ཨ་ལེ། ངས་ཅིག་ཚིག་གཅིག་གཉིས་ཞུ་ནི་རེད། རྒན་འདི་ཅིག་རྒན་ཡིན་གཅིག་མིན་གཅིག་སོང་ཨ་ཁུ་ཆེ། ངས་གང་ཚིག་གཅིག་གཉིས་མ་གཏོགས་མེད། ཨོ་འདི་42དེ་རེད་འདུག་ཨ། འདུག་ཨ། གང་ཟག་ལ་སྦྱར་དགོས་ཀྱི་རེད་དྲན་གྱི་ངས་བསམ་པ། མྱུ་གུ་རང་བཞིན་མེད་པར་རྟོགས་པའི་གང་ཟག་དེ་གིས་ཟེར་ར་ཅིག་རེད་བ། རེད་བ། གང་ཟག་རྟོགས་པ་ལ་ཟེར་དེ་བྱས། ཁོ་ལ་མྱུ་གུ་སྣང་གི་ཡོད་རེད། མིག་ཤེས་ལ་མྱུ་གུ་སྣང་གི་རེད་བ། མྱུ་གུ་རང་བཞིན་མེད་པར་རྗེས་དཔག་གིས་རྟོགས་མཁན་གང་ཟག་རྒྱུད་ཀྱི་མིག་ཤེས་དེ་ལ་མྱུ་གུ་སྣང་གི་རེད། ཁོ་ལ་མྱུ་གུ་སྣང་གི་རེད། ཁོའི་མྱུ་གུའི་སྣང་བ་དེ་ཁོའི་མིག་ཤེས་ཀྱི་ལ་མྱུ་གུའི་སྣང་བ་དེ། མྱུ་གུ་རང་བཞིན་གྱིས་མེད་བཞིན་དུ་སྣང་བསྡད་པ་ཆགས་བསྡད་ཡོད་རེད་བ། མྱུ་གུ་སྣང་བསྡད་པ་ཆགས། འོ་དེ་དེ་འདྲའི་སྣང་བ་ཡིན་པ་དེ་གང་གིས་འགྲུབ་ཀྱི་རེད་པས་ཟེར་ལབ་དགོས་རེད་བ། དེ་རེད་སོང་གསལ་པོ་རེད། བདེན་སྟོང་འདི་རེད་བ། ཁོ་ལ་མྱུ་གུ་སྣང་གི་ཡོད་རེད། ད་མྱུ་གུ་སྣང་བ་དེ་མྱུ་གུ་སྣང་བ་གཅིག་པོ་སྐད་ཆ་མ་རེད། མྱུ་གུ་སྣང་བ་དེ་ཡང་མྱུ་གུ་རང་བཞིན་གྱིས་མེད་བཞིན་དུ་ཨ་ནི་མྱུ་གུ་སྣང་བ་ཡིན་པ་དེ་ཨ་ནི་ག་འདྲས་ཧ་གོ་ཐུབ་ཀྱི་རེད། ག་འདྲས་རྟོགས་ཐུབ་ཀྱི་རེད་པས་ལབ་ན། དེ་རྟགས་ལ་བརྟེན་དགོས་མ་རེད། རང་བཞིན་མེད་པ་ཡོད་པ་དེ་རྟགས་ལ་བརྟེན་ནས་རྟོགས་མི་དགོས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་གསུངས་པ་རེད་བ། མྱུ་གུ་བདེན་མེད་རྟོགས་པའི་ཨ་ལེ་ཨ་ལེ་ཨ་ལེ་གོ་ད་ང་ཚར་མ་སོང་། ཨ་ལེ་འདི་ད་ཚར་ན་འགྲིག་གི་རེད་བ། ཏོག་ཙམ་གོ་ད། འགྲིག་མ་འདི་ལ་ད་འདི་འདྲ་མ་བྱེད་ད། གོ་བརྡ་འཕྲོད་ད། མ་རེད། སྟོང་ཉིད་མ་ཡིན་ག་བྱ་གི་རེད། འདི་འདྲ་མ་གསུངས་ད་ཁོ་ཆེ། དོགས་པ་ཁྱོན་ནས་མེད་མཁན་དེ་འདྲ། རང་བཞིན་གྱིས་རང་བཞིན་མེད་པ་ཡོད་པ་མངོན་གྱུར་ཡིན་སྟངས་དེ་བཤད་པ་རེད། དཔེར་ན་ངས་ཁྱེད་རང་མངོན་སུམ་དུ་རྟོགས་ཀྱི་རེད་བ། མངོན་སུམ་དུ་རྟོགས་དུས་ཁྱེད་རང་ཡོད་པ་དེ་ང་ཁྱེད་རང་ཡོད་པ་ཡིན་པ་རྟགས་བསྟན་པ་ཡང་ཡོད་མ་རེད། ངས་ཁྱེད་རང་མངོན་སུམ་དུ་རྟོགས་ཚར་བའི་རྗེས་ལ་རེད་ད། དེ་ད་རང་གསུང་གི་ཡོད་རེད། རང་བཞིན་མེད་པ་ཚད་མས་གྲུབ་ཚར་དུས། རང་བཞིན་གྲུབ་པ་ཚད་མས་མ་གྲུབ་པའི་བར་དུ་རང་བཞིན་མེད་པ་ཡོད་པ་རྟོགས་སྲིད་ཀྱི་མ་རེད། རང་བཞིན་མེད་པ་ཁྱད་གཞིར་གྲུབ་ནས་གསུངས་འདུག་ཡོད་མེད་ཀྱི་དོན་དང་ཐ་སྙད་གང་ཡང་དཔྱོད་པ་མེད་པས། རྟགས་ལ་བརྟེན་ནས་རྟོགས་པ་མ་ཡིན་ཞིང་། རེད་བ། རྟགས་ལ་མ་བརྟེན་པར་རང་བཞིན་མེད་པར་འཛིན་པའི་སྒྲོ་འདོགས་གཅོད་པ་ཡང་ནུས་པས། རང་བཞིན་མེད་པ་ཡོད་པ་ནི་མངོན་གྱུར་ཡིན་པ་དེ་རྗེ་རིན་པོ་ཆེ་གིས་ད་སྡོམ་བརྒྱབ་ནས་གསུང་ཡ་དེ་རེད། དེ་གསུང་དུས་ག་རེ་གསུངས། རང་རིག་ཁས་ལེན་མཁན་ཡིན་ན་རང་བཞིན་མེད་པ་ཡོད་པ་ལབ་དགོས་མ་རེད་བ། སྟོང་ཉིད་ཡོད་པ་ལབ་དགོས་རེད་བ། དེ་མངོན་སུམ་གྱི་ག་ས་དེ་གི་རང་རིག་གིས་རྟོགས་ཟེར་གསུང་གི་ཡོད་རེད། ང་ཚོས་བཞེད་པ་བྱས་ན་ད་ལྟ་སྐབས་འདིར་རང་རིག་ཁས་ལེན་གྱི་ཡོད་མ་རེད། བྱས་ན་ག་འདྲ་རེད་ལབ་ན། མཉམ་གཞག་གི་རྗེས་ལ། མཉམ་གཞག་གི་རྗེས་མ་ལབ་ད། རིགས་ཤེས་དེ་གི་རྗེས་ལ། ཨ་ནི་གཞི་ནས་བྱས་ན་ཡང་བསྐྱར་རྟགས་གསར་པ་བཀོད་དགོས་རེད་པས་ཟེར་ན་བཀོད་དགོས་མ་རེད་བྱས། ག་རེ་ཟེར་ན་ཁོ་རང་བཞིན་མེད་པ་དེ་ཚད་མས་གྲུབ་ཚར་རེད་བ་ཟེར་ཡོད། ད་རང་བཞིན་མེད་པ་ཚད་མས་གྲུབ་ཟེར་མ་བྱས་པའི་འོག་རོལ་དུ་རང་བཞིན་མེད་པ་ཡོད་པ་དེ་རྟགས་ལ་བརྟེན་དགོས་མ་རེད། ཁོ་མངོན་གྱུར་རེད་བྱས། ད་དོན་དག་འདི་ཟེར་གྱི་ཡོད་རེད་བ། འདི་རེད། ད་འདི་རྟོགས་པ་ལ་མྱུ་གུའི་སྣང་བ་རང་བཞིན་གྱིས་མེད་བཞིན་དུ་སྣང་བ་ཟེར་ཞུ་བ། བདེན་སྟོང་སྒྱུ་མ་ལྟ་བུ་དེ་རེད། ད་བདེན་སྟོང་སྒྱུ་མ་ལྟ་བུ། མྱུ་གུའི་སྣང་བ་བདེན་སྟོང་སྒྱུ་མ་ལྟ་བུ་ཡིན་པ་དེ་ལ། ཨ་ནི་ཉན་དང་། མྱུ་གུའི་སྣང་བ་བདེན་སྟོང་སྒྱུ་མ་ལྟ་བུ་ཡིན་པ་དེ་གང་གིས་གྲུབ་པ་ཡང་ཤེས་པར་བྱའོ། འདི་དང་གཅིག་པ་རེད། ད་ལྟ་ངས་ཅིག་ཞུས། རག་སོང་ངས། 42ཀློག་དང་42། བྱས་ཙང་དེ་ད་ག་རང་མཁན་རིན་པོ་ཆེ་གསུང་ཡ་ད་ག་རང་ཡིན། ད་ལྟ་ག་རེ་ཟེར་ན་དབང་ཤེས་ཀྱིས་ག་རེ་ མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་ལ་མྱུ་གུ་སྣང་ད། མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་ལ་མྱུ་གུ་སྣང་ད། མྱུ་གུ་སྣང་གི་མ་རེད་ལ་ཡིན། གཅིག་པ་མ་ཡིན་པར་ཐལ། དེ་ཟེར་གི་མ་རེད། མཁན་རིན་པོ་ཆེ་དེ་ལབ་དུ་མ་རེད་ད། མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་རྒྱུད་ལ་ལྡན་པའི་གང་ཟག་གིས་མྱུ་གུ་བདེན་གྲུབ་སྣང་ལ་དེ་རེད། ཞ་ར་མ་རེད་གསུངས་པ་རེད། མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་རྒྱུད་ལ་ལྡན་པའི་གང་ཟག་གིས་ཞ་ར་ཡིན་པར་ཐལ། འོ་གང་ཟག་དེ་གི་མིག་ཤེས་ཀྱིས། མིག་ཤེས་ཀྱིས། མིང་གཞི་དེ་ལ་ཡོད་རེད་བ། ཡོད་མ་རེད། ཅི་ཅི་དགོས་མ་རེད། དེ་དགོས་མ་རེད། ཡོད་དེ་ཡོད། ཡོད་རེད། བློ་ཁ་ཁ་རེད་བ། བློ་གཅིག་མ་རེད་བ། བློ་གཉིས་རེད་བ། རང་རིག་ཡང་མ་རེད། དབང་ཤེས་རེད། དབང་ཤེས། རྒྱུད་ལ་ལྡན་པའི་གང་ཟག་ག་ཁྱབ་རེད། ཅི་ཟེར་དེ་རེད། མ་ཁྱབ། ཅི་ད་མཉམ་བཞག་ཟག་མེད་འདྲ་བྱིན་ན་མ་གཏོགས། སྟོང་ཉིད་རྟོགས་བཞིན་པའི་གང་ཟག་ནམ་མཁའ་འགྲོ་དེ་ངའི་གང་རེད། མ་ཉན་དང་། ཁྱོད་རང་། དགག་བྱ་ཕྲ་མོ་བཀག་རེད། རྟོགས་ནས་ཕ། དགག་བྱ་ཕྲ་མོ་བཀག་རེད། དགག་བྱ་ཕྲ་མོ་དགག་བྱ་ཕྲ་མོ་བཀག་རེད། མེད་དགག་ལ་གཟུགས་བསྟན་རེད། རེད་རེད། མེད་དགག་རེད། ད་ཁྱོད་ག་འདྲ་རྟོགས་རེད་ད། ག་འདྲ་རྟོགས་ཅི་ཟེར་དེ་ཅི། དཔེར་ན་བྱང་ཆུབ་སེམས་རྒྱུད་ལ་ལྡན་པའི་མངོན་གྱུར་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་བ། ཁ་ཁ་རེད། སེ་ཡ་སེ་ཡ། གོམས་པ་ཡོད་མཁན་དེ་གོམས་ཆགས་མཁན་ཚོ་རེད་ཚོ། གོམས་ཆགས་མཁན་ཚོ་རེད། གོམས་ཆགས་མཁན་ཆེ་མ་རེད་བ། རྗེས་དཔག་གཏོང་མཁན་དེ་ཡོད་རེད་བ། ཅི་ཟེར། བྱང་སེམས་ཚོགས་ལམ་པ་དེ་ནི་ཡོད་རེད་བ། གསར་དུ་སྟོང་ཉིད་གསར་དུ་རྟོགས་མཁན་དེ། འོ་དེའི་རྒྱུད་ལ་བྱང་སེམས་ཚོགས་ལམ་པ་ཚོགས་ལམ་ཡོད་མ་རེད་པས། སྟོང་ཉིད་རྟོགས་པའི་རྗེས་དཔག་གསར་དུ་རྟོགས་མཁན་ཡོད་རེད་ཟེར། དེ་ག་རེ་ཟེར་དུས་ཙམ་པ་སྟོང་ཉིད་རྟོགས་བཞིན་པའི་ གང་ཟག་དེ་ཀ་བ་རྟོགས། གང་ཟག་དེ་ཁ་ལག་རྟོགས། གང་ཟག་དེ་བུམ་པ་རྟོགས། རྟོགས་རྟོགས་ཅི་ཡིན་རེད། དེ་རྟོགས་ན་ག་རེ་ཡོད་རེད། རྟོགས་རྟོགས་རེད། ཡག་ཤོས་རེད། དེ་ཡག་གི་ཡག་ཤོས་རེད་བ། དེ་ག་རེ་ཡིན་ན་བྱེད་ཆོག་ར་དེ། རེད་བ། ག་རེ་ཟེར་ན། སྟོང་ཉིད་རྟོགས་བཞིན་པའི་གང་ཟག་ཅིག་རེད་བ། དཔེར་ན། འོ་དེ་ཟ་ཅིའི་ཕྱིར། ཅིའི་ཕྱིར། སྦྱིན་པ་སྦྱིན་བྱ་ནན་པོར་སྟོང་པས་སྟོང་། མ་ཉེས། ཁོང་ཁྲོ་ཟ་ས་དེ་མཐོང་བསྡད་རེད་བ། ཁོང་ཁྲོ་ཟ་ས་མཐོང་ན་ཁོང་ཁྲོ་ཟ་ཡི་མ་ཆོག་རྒན་ཁྱེད་རང་ཆོས་ཅན། ཁོང་ཁྲོ་ཟ་ས་ང་ཁྱོད་ང་ཁོང་ཁྲོ་ཟ་ས་རེད་བས། མ་རེད་མ་རེད། ང་ཁྱོད་ཁོང་ཁྲོ་ཟ་ས་རེད་བས། ཁྱེད་རང་རྒན་ཁྱེད་རང་ཆོས་ཅན་ཟེར། རྒན་ཁྱེད་རང་གི་ཁོང་ཁྲོ་ཟ་ས་མཐོང་གི་ཡོད་རེད་བ། ཁོང་ཁྲོ་ཟ་གི་ཡོད་མ་རེད་བ་ལབ་དགོས། ཡ། སེམས་མེད་ད། སྟོང་ཉིད་རྟོགས་པའི་གང་ཟག་ལ་དབང་ཤེས་དགོས་དོན། དབང་ཤེས་བུམ་པ་རྟོགས། ཀ་བ་རྟོགས་ཟེར་ག་རྟོགས་ལབ་པ་རེད་ད་དཀོན་མཆོག་གསུམ། ཨ་ནི་སྟོང་ཉིད་རྟོགས་པའི་གང་ཟག་གིས་ཀ་རྟོགས་ཟེར་ན་ཆི་རེད་རེད་རེད་གི། ཨ་ཁྱེད་ཚ་ད་ད་རེས་ད་ཁྱོད་ནི་སྟོང་ཉིད་རྟོགས་པའི་གང་ཟག་ཟེར་དུས། སྟོང་ཉིད་རྟོགས་པའི་གང་ཟག་ཟེར་དུས་ཀ་མ་རྟོགས་བུམ་པ་མ་རྟོགས་ཁོ་རང་མ་རྟོགས་ཁྱེད་ཁྱེད་ཀྱིས་མ་བྱེད་ངེས་ཅི་རེད། དེ་གང་ཡིན་རེད། ཡོད་རེད་ད། སྟོང་ཉིད་རྟོགས་པའི་གང་ཟག་སྟོང་ཉིད་མ་ད་ལྟ་གྲུབ་དང་གྲུབ་ཟེར་ཡ་དེ་རྗེ་རིན་པོ་ཆེ་གི་ཁྱབ་པ་ཆེ་མེད་ཡིན་བཟོ་འདྲ་ཞིག་འདུག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་ཐེག་ཆེན་སེམས་བསྐྱེད་ཡོད་རེད་བ། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དངོས་སུ་ཟིན་པའི་སྦྱིན་པ་ཡོད་རེད་བ། སྦྱིན་པ་བཏང་བཞིན་པ། ཅི་ཟེར་རེད། སྦྱིན་པ་སྦྱིན་བྱ་ནན་པོར་སྟོང་པའི་སྦྱིན་པ་བཏང་བཞིན་པའི་གནས་སྐབས་སུ་ཁམས་གསུམ་མི་དམིགས་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་དངོས་སུ་ཟིན་པའི་སྒོ་ནས་སྦྱིན་པ་བཏང་གི་ཡོད་རེད་བ། རྒན་ཐར་འདོད་དང་མཁན་རིན་པོ་ཆེ་བྱང་ཆུབ་སེམས་དཔའ་གིས་སྟོང་ཉིད་རྟོགས་པའི་རྗེས་དཔག་ཟེར་བ་དེ་ལབ་བསྡད་ཡིན་པས། དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ་ཡོད་རེད་བ། དམིགས་མེད་ལ་དམིགས་པའི་དམིགས་མེད་ལ་དམིགས་པའི་སྙིང་རྗེ་ཡོད་རེད་བ། སོང་ཟེར་ད་དམིགས་མེད་སྙིང་མི་ཆེ་ལབ་མ་རེད། མཁན་རིན་པོ་ཆེ་དང་རྒན་ཐར་འདོད་གཉིས་ཀྱིས་སྟོང་ཉིད་རྟོགས་པའི་རྗེས་དཔག་ཟེར་བ་བྱང་ཆུབ་སེམས་དཔའ། དགོས་མ་རེད་དགོས་མ་རེད། བྱང་ཆུབ་སེམས་དཔའ་དགོས་མ་རེད། ལམ་མ་ཞུགས་ནས་ཡོད་རེད། འདི་ལ་ཡིན་པས། ལམ་མ་ཞུགས་ནས་ཡོད་རེད་ཟེར། ད་ལ་དེ་གང་བྱུང་མ་བྱུང་ཁྱེད། ལམ་མ་ཞུགས་ནས་ཡོད་རེད་ཟེར། ཁྱེད་ཚ། སོ་ལ་གོ་བ་མ་ག་གི་སྟོང་ཉིད་རྟོགས་ཀྱི་རྗེས་དཔག་ཟེར་བ་ཡོད་རེད། སྦྱིན་པ་སྦྱིན་བྱ་ནན་པོ་སྟོང་པའི་སྟོང་ངེས་ཀྱི་གང་ཟག་དེ་ལ་བྱང་ཆུབ་སེམས་དཔའ་ཡིས་མ་ཁྱབ། སྦྱིན་སོགས་ཕར་ཕྱིན་དྲུག་ལ་ཉམས་ལེན་མི་བྱེད་ཀྱི། ཉན་རང་ཡོད་རེད་ཉན་རང་། ཉམས་ལེན་མི་བྱེད་ཀྱི། ལེགས་བཤད་སྙིང་པོ་ཤོག་གྲངས། སྟོང་ཉིད་རྟོགས་པའི་རྗེས་དཔག་ཚོ་ལ་40་ལ་འདུག་སོ་སོ་སྐྱེ་བོ་ཡོད་པའི་ཕྱིར། ལེགས་བཤད་སྙིང་པོ་ཤོག་གྲངས་240་ནང་ལ་འདི་ལ་རང་བཞིན་མེད་པ་ཡོད་པ་རིགས་ཤེས་ཀྱིས་མི་འགྲུབ་པ། ར་སྔོན་འཇུག་ཡོད་འགྱོ་དེར་མི་འགྲུབ་པ་ནི་རྩ་ཤེའི་རྣམ་བཤད་དུ་འཆད་པར་འགྱུར་ལ་གསུངས་རེད། མི་འགྲུབ་ཟེར་ར་སྔོན་འཇུག་ཡོད་རེད། ད་རྩ་ཤེའི་ཊིཀ་ཆེན་ནས་གསུངས་རེད། དེ་ལ་བརྟེན་ནས་རྟོགས་དགོས་རེད་མ་གཏོགས། ཨ་ནི་གང་གིས་འགྲུབ་པ་ཤེས་པར་འགྱུར་རོ་ཟེར་བ་དེ་ད་ལེགས་བཤད་སྙིང་པོ་ནང་ལ་འགྲུབ་མ་རེད་ཟེར་གསུངས་བཞག་འགྲུབ་དང་གྲུབ་གཉིས་ལ་ཁྱད་པར་ཞེ་དྲག་རྒྱབ་མི་འདུག་སྤྱིར་བཏང་ཡི་གེ་འགྲོ་སྟངས་བྱས་ན་དེ་གཉིས་ལ་ཁྱད་པར་ཡོད་མ་རེད། འགྲུབ་ཟེར་ཡ་དང་ཡིད་ཅན་གྱི་ངོས་ནས་ཕར་བྱ་བ་བྱེད་སྐད་ཆ་ཞིག་རེད། གྲུབ་ཟེར་ཡ་དེ་ཡིད་ཀྱི་ངོས་ལ་བྱ་ཡོང་བ་རེད་མ་གཏོགས། དེ་གཉིས་ལ་སྤྱིར་ཁྱད་པར་ཡོད་མ་རེད། རྗེ་རིན་པོ་ཆེ་གིས་ཁྱད་པར་ཕྱེ་མེད་ཡོད་བཟོ་འདྲ་ཞིག་འདུག་དེ་ཁྱོད་རང་གིས་མེད་པ་ཡོད་མ་རེད། ཡིད་ཤེས་ཀྱིས་གྲུབ་མ་རེད། འགྲུབ་མ་རེད། དེ་ལ་བརྟེན་ནས་རྟོགས་ཐུབ་ཀྱི་རེད། དེ་ཡིན་དུས་རང་བཞིན་མེད་པ་ཡོད་པ་དེ་མངོན་གྱུར་རེད། རྩ་ཤེའི་རྣམ་བཤད་དུ་འཆད་པར་འགྱུར་རོ། རྩ་ཤེའི་རྣམ་བཤད་ཀྱི་ས་བཅད་དེ་མ་ཤེས་ཀློག་དང་། མ་རེད་གསུངས་བཞག་འདུག་ད་ལྟ་ལེགས་བཤད་སྙིང་པོ་ཤོག་གྲངས་240་ལ་འདུག་འདི་ལ་རང་བཞིན་མེད་པ་ཡོད་པ་རིགས་ཤེས་ཀྱིས་མི་འགྲུབ་པ་ནི་རྩ་ཤེའི་རྣམ་བཤད་དུ་འཆད་པར་འགྱུར་ལ་གསུངས་རེད། རྩ་ཤེའི་རྣམ་བཤད་དེ་མ་ཅིག་ཀློག་དང་ཟེར། ད་རྩ་ཤེའི་རྣམ་བཤད་ལ་འདི་རང་། དེ་གི་ས་བཅད་དེ་ག་པར་འདུག་འདིའི་མྱུ་གུ་ལ་སོགས་པ་རང་བཞིན་མེད་པ་རིགས་ཤེས་ཀྱིས་རྟོགས་པ་ལ་གཉིས་ཀའི་སྣང་བ་རང་བཞིན་མེད་ཕྱིར། ཆ་ཚང་ལྟ་བྱས་ནས་ཆ་ཚང་ལྟ་ནས་ཆ་ཚང་གོ་བ་བསྒྲིགས་ནས། མ་ད་ཚིག་གསལ་པོ་ཡུན་རིང་པོ་བཅད་ནས་བསམ་བཏང་ནས་སྐད་ཆ་བཤད་དགོས་རེད་མ་གཏོགས་མ་ཡིན་ན་གོང་བུ་བསྒྲིགས་ན་འགྲིག་གི་འདུག་རང་བཞིན་མེད་པ་ཡོད་པ་དེ་རིགས་ཤེས་ཀྱིས་མི་འགྲུབ་མི་འགྲུབ། ཨ་ནི་རང་བཞིན་མེད་པ་ཡོད་པ་དེ་བདེན་པར། ད་རེད་ད་སེམས་ཆགས་ད་འདི་ཚིག་རེད་ཤག་གཙོ་བོ་དེ་ད་བསམ་བཏང་སྟངས་རེད་བ། ད་འདི་རྒན་ད་ལྟ་རྒན་ཟླ་བ་ཚེ་རིང་ཞིག་གསུང་ཡ་ཡོད་ས་ཅིག་གསུང་རོགས་གནང་། ཆོས་ ཆོས་ཅན་མྱུ་གུ་མི་སྣང་བར། ད་ནང་ཤེས་བྱ་དེ་ཤེས་སོང་། ཆོས་ཅན་མྱུ་གུ་མི་སྣང་བར་བཤད་པ་སོགས་དང་མི་འདྲའོ། ཞེས་གསུངས་པའི་ཕྱིར། ཨ་ནི་དཔལ་ལྡན་ཆོས་བཤེས་ཀྱིས་ཡང་རྩ་ཤེས་ཊིཀ་ཆེན་དང་ལམ་རིམ་ཆེན་པོ་འདི་ཚོ་ཁྱེར་ནས་སྣང་གསུངས་པ་འདི་ནང་ལ་བཤད་འོང་དོ། འོན་ཀྱང་དཔལ་ལྡན་ཆོས་བཤེས་ཀྱིས་སྔགས་ཀྱི་ས་ལམ་ལས། སྟོང་ཉིད་རྟོགས་པའི་རིགས་ཤེས་ཀྱི་རྟོག་བཅས་ཀྱིས་སྟོང་གཞི་ཆོས་ཅན་སྣང་བར་འདོད་དགོས་པའི་ཕྱིར་ཏེ། ཨ་ནི་ཁུངས་དྲངས། རྩ་ཤེས་ཊིཀ་ཆེན་དང་ལམ་རིམ་ཆེན་པོ། ཨ་ནི་རྩ་ཤེས་ཊིཀ་ཆེན་ལམ་རིམ་སྟོང་ཉིད་རྟོགས་པའི་རིགས་ཤེས་རྟོག་བཅས་ལ་སྟོང་གཞི་ཆོས་ཅན་སྣང་བ་གསུངས་པ་གཉིས་མི་མཐུན་པ་གཉིས་གསུངས་འདུག་པས་ཇི་ལྟར་འཐད་མི་འཐད་དཔྱད་དགོས་སོ། སྐུ་ད་འདི་ཚོ་བདག་པོ་རྒྱག་ན་ཡག་པོ་འདུག་རེད་བ། གཞན་གང་བྱུང་མང་བྱུང་དཔེ་ཕར་ཚུར་རྩོད་ན་ཆོས་ར་རྩོད་ཡ་འདི་རེད་བ་དེ། གཅིག་སྣང་གསུང་རྒྱུ་འདི་ག་འདི་འཐད་ཀྱི་རེད་དཔྱད་ཤོག་ཟེར་དཔལ་ལྡན་ཆོས་བཤེས་གསུངས་འདུག་བ་དེ། འདི་ཚོ་ག་བར་བཏང་དགོས་རེད། འདི་གཟིགས་ནི་གཟིགས་ཡོད་ཀྱི་རེད། གཟིགས་ཤིག་ཤག་བྱས་ནས་གསུང་གི་ཡོད་རེད་བ། ཕར་ཕྱིན་ཐེག་པའི་གི། ཕར་ཕྱིན་ཐེག་པར་ད་ལྟ་བསྐྱེད་རིམ་རེད། ད་པཎ་ཆེན་རིན་པོ་ཆེ་གིས་མཛད་པའི་བསྐྱེད་རིམ་ནང་ལ། ཕར་ཕྱིན་ཐེག་པར་མྱུ་གུ་བདེན་མེད་དུ་རྟོགས་པའི་གི་བློ་ལ་ཆོས་མྱུ་གུ་མི་སྣང་བར་བཤད་པ་སོགས་དང་མི་འདྲའོ། ཞེས་གསུངས་པའི་ཕྱིར། འོན་ཀྱང་དཔལ་ལྡན་ཆོས་བཤེས་ཀྱིས་སྔགས་ཀྱི་ས་ལམ་ལས། སྟོང་ཉིད་རྟོགས་པའི་རིགས་ཤེས་རྟོག་བཅས་ཀྱིས་སྟོང་གཞི་ཆོས་ཅན་སྣང་བར་འདོད་དགོས་པའི་ཕྱིར་ཏེ། ཨ་ནི་རྩ་ཤེས་དང་ཊིཀ་ཆེན་དང་ཨ་ནི་ལམ་རིམ་ཆེན་པོ་གི་ཁུངས་སུ་དྲངས་ཏེ། གཅིག་གིས་སྣང་གསུངས་འདུག་གཅིག་དེ་སྣང་མི་སྣང་གསུངས་འདུག་འདི་གཉིས་གང་འཐད་ཀྱི་རེད་དཔྱད་དགོས་ཀྱི་འདུག་ཡོད་དོ་གསུངས་བཞག་དེ་གཅིག་ལན་རྒྱབ་ད་བ་ནི་ཕོ་མཁས་པ་རེད་ད། ད་ད་ལྟ་དཔལ་ལྡན་ཆོས་བཤེས་གསུངས་ཟེར་དེ་ད་ང་ཚོ་ཡིག་ཆ་དང་ཅིག་དེ་འབྲེལ་འདྲིས་བཏང་དགོས་ཡོད་མ་རེད་དྲན་གྱི་འདུག་ངས། ཨར་སི་དེ་པཎ་ཆེན་བསོད་ནམས་གྲགས་པས་ནི་དཔེར་ན་ད་ལྟ་སུ་ག་རེ་ཨ་ནི་ཕར་ཕྱིན་ཐེག་པའི་ལུགས་ལ་རིགས་ཤེས་བྱིས་པ་ལ་ད་ཆོས་ཅན་དེ་མ་སྣང་བ་གསལ་ཐག་ཆོད་གསུངས་ཚར་རེད་པ། ཨ་ནི་དཔལ་ལྡན་ཆོས་བཤེས་སྣང་ཟེར་གསུང་གི་ཡོད་པ་ཡིན་ནའི་དེ་མཉམ་པོ་ང་ཚོ་འབྲེལ་འདྲིས་བཏང་ན་ར་འཕྲོད་ཀྱི་མ་རེད་དྲན་གྱི་འདུག་ད་དེ་ལས་ཕར་བཞག་དེ་རྗེས་དེ་ནས་ད་ལྟ་ང་དེ་བོད་ཡིན་འགྲོ་སོང་། ད་ལྟ་དཔེར་ན་ཆ་བཞག་ན་རྗེ་རིན་པོ་ཆེས་གསུངས་འདུག་ཟེར། ད་བྲིས་ཟིན་ནང་བཞིན་ད་ཟིན་ཐུབ་ན་ད་ཨང་ཀི་དང་པོ་རེད། ད་ཡིན་པ་ཡིན་ནའི་ལས་རྗེ་རིན་པོ་ཆེ་གི་གསུང་ནང་ལ་ཚིག་ཟིན་ཡོད་དེ་གན་འདུག་ཟེར་ན་ང་ཚོ་ཡིག་ཆའི་ནང་ལུང་འདོན་བཞག་བཞག་པ་དེ་འདྲ་རེད། ད་བཞག་པའི་བཟོ་འདུག་པ། དེ་ཅི་དེ་གང་ན་ཕར་ཕྱོགས་དེ་ཚིག་ཟིན་ནང་བཞིན་ཟིན་པ་ཡིན་ན་ཡང་ཚུར་ཕྱོགས་དེ་ལུང་འདོན་བཞག་པ་དེ་ཡང་ཏག་ཏག་མ་བསྡད་ཀྱི་བཟོ་འདྲ་ཅིག་ཡོང་གི་འདུག་པ། ད་ལྟ་གང་ཅི་ཨ་ནི་དཔེར་ན་བདེན་འཛིན་ལོག་ཤེས་ཡིན་པ་ཐ་སྙད་པའི་ཚད་མས་མི་འགྲུབ་ཟེར་ཡ་དེ་ཚོ་ཡང་ཨ་ནི་ད་ལུང་འདོན་འདྲ་པོ་ཅིག་བཞག་བྱས་ཨ་ནི་དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་བདེན་འཛིན་ལོག་ཤེས་མ་རེད་ཟེར་ཡ་འོ་དེ་ཚོ་དང་ཨ་ནི་གཞན་སྐྱེ་མེད་པ་ཐ་སྙད་པའི་ཚད་མས་མི་འགྲུབ་ཟེར་ཡ་དེ་ཚོ་ཡང་དེ་སྐད་ཅིག་གསུངས་སོང་། དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པའི་ཐ་སྙད་པའི་ཚད་མས་ཨ་ནི་གཞན་སྐྱེ་མེད་པ་ད་འགྲུབ་ཀྱི་མ་རེད་ཟེར་ཡ་ད་རེ་ཅིག་ཡོང་གི་རེད་མ་གཏོགས་གཞན་སྐྱེ་མེད་པ་ཀུན་རྫོབ་བདེན་པ་ཡིན་ན་ཨ་ནི་ཐ་སྙད་པའི་ཚད་མས་ད་རྟོགས་དགོས་རེད་པ། རྟོགས་ཚར་སོང་ན་འདུག་སེ་ལོག་ཆོག་གི་མེད་འགྲོ། དཔེར་ན་ཆ་དེ་འདི་འདྲ་ཞིག་འདུག་ག་ད་འདི་ག་ས་དབུ་མ་ད་འདི་འདི་ཉིད་ཁ་ཐུག་དེ་ལ་ག་ད་བདེན་འཛིན་ལོག་ཤེས་ཐ་སྙད་པའི་ཚད་མས་རྟོགས་པའི་འགྲེལ་བཤད་དེ་ནང་མར་སོང་ནས་རྣམ་བཤད་ཀྱི་རྗེས་འབྲང་ཤེས་པར་འདོད་པ་ཡིན་ན་དགའ་བ་གྱིས་ཤིག་ཟེར། ད་རྣམ་བཤད་ཀྱི་ཚིག་ཟིན་ནང་ལོགས་ལ་བདེན་འཛིན་ལོག་ཤེས་ཐ་སྙད་པའི་ཚད་མས་མི་འགྲུབ་ཟེར་གྱི་ཡོད་རེད་པ། ད་དེ་དོན་དག་དེ་མ་འགྲེལ་བཤད་མ་བསྐྱོན་ནས་ནི་འོ་དེ་འདི་རེད་གསུངས་འདུག་ག་རྣམ་བཤད་ཀྱི་རྗེས་འབྲང་ཤེས་པར་འདོད་པ་ཡིན་ན་དགའ་བ་གྱིས་ཤིག་ཟེར་དེ་འདྲ་གསུངས་འདུག་ག་འོ་དེ་འདྲ་མེད་འགྲོ། ད་གང་ལྟར་དཔལ་ལྡན་ཆོས་བཤེས་དང་ང་ཚོའི་ཡིག་ཆ་གཉིས་དེ་ད་ཆ་འགྲིག་དགོས་ཡ་ཡོད་མ་རེད།